རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2151བོད་ཟླ་དང་པོའི་ཚེས་27དང་སྤྱི་ཟླ་3པའི་ཚེས་7གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་སླེབས་ལ་ཉེ་བའི་གསུམ་བཅུའི་དུས་དྲན་གྱི་རྐྱེན་པས་བོད་ཀྱི་རྒྱལ་ས་ལྷ་སའི་ནང་དམ་དྲག་ཆེ་རུ་བཏང་ཡོད་པའི་སྐོར་གསན་རོགས་གནང་། འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དེ་བཞིན་སླེབས་ལ་ཉེ་བའི་སྐབས་འདིར་བོད་ཀྱི་རྒྱལ་ས་ལྷ་སར་ཕྱོགས་ཡོངས་ཀྱི་བོད་རིགས་དང་དད་ལྡན་ཆོས་ཞུ་བ་ཧ་ཅང་ཉུང་དུ་སོང་ཡོད་པའི་གནས་ཚུལ་འདི་ག་རླུང་འཕྲིན་ཁང་ལ་འབྱོར་ཡོད་པ་རེད། འདི་ལོ་ལོ་གསར་གྱི་སྐབས་སུ་བོད་ཀྱི་མདོ་དབུས་ཁམས་གསུམ་ནས་བོད་རིགས་མཆོད་མཇལ་བ་ཧ་ཅང་མང་པོ་ལྷ་སར་སླེབས་ཡོད་པ་དང་། མགྲོན་ཁང་གི་རིན་གོང་ཡང་འཕར་བ་སོགས། མདོར་ན་ཕྱག་སྐོར་བྱེད་མཁན་ཕོན་ཆེན་པོ་ཞིག་སླེབས་ཡོད་ན་ཡང་། ད་ལྟའི་ཆར་གཙུག་ལག་ཁང་དང་པོ་ཏཱ་ལ་སོགས་སུ་ཕྱག་སྐོར་བྱེད་མཁན་བོད་རིགས་ཧ་ཅང་ཉུང་ཉུང་ཞིག་ལས་མེད་པ་རེད་འདུག་ཁུལ་དེའི་ས་ཐག་རིང་པོ་ནས་ཁ་སང་དེ་རིང་ཡོང་མཁན་གྱི་བོད་རིགས་ཤིག་ཡིན་ན། ལྷ་སར་ཉིན་གྲངས་ཇི་ཙམ་སྡོད་ཀྱི་ཡོད་པ་དང་། གནས་སྐོར་ལ་འགྲོ་ས། ཐ་ན་མི་སུ་དང་ཐུག་འཕྲད་བྱེད་ཀྱི་ཡོད་པ་ལ་སོགས་པའི་གནས་ལུགས་རྣམས་ཉེན་རྟོག་པར་སྤྲོད་དགོས་ཀྱི་ཡོད་པའི་དམ་དྲག་བྱེད་བཞིན་པ་རེད་འདུག་ལྷ་སར་གཏན་སྡོད་བྱེད་མཁན་མི་ཚོས་བརྗོད་ན། ཉིན་འདི་གར་དུས་རྒྱུན་བོད་རིགས་མང་པོ་འདུ་འཛོམས་གནང་སར་དམག་ཆས་མ་གོན་པའི་སྲིད་གཞུང་གི་མི་སྣ་ཡང་མང་དུ་བཏང་ཡོད་པ་རེད་འདུག་ཡིན་ན་ཡང་རྒྱ་རིགས་གནས་སྐོར་བ་མང་པོ་འགྲོ་འོང་བྱེད་ཆོག་གི་ཡོད་པའི་འགྲེལ་བརྗོད་ཡང་གནང་འདུག་ཡང་སུད་སི་གནས་སྡོད་བོད་མི་ལས་འགུལ་བ་ཞིག་ནས་བོད་དོན་གྱི་སླད་ཐག་རིང་གི་གོམ་བགྲོད་ཞིག་གནང་བཞིན་ཡོད་པའི་སྐོར་གསན་རོགས་གནང་། སུད་སི་གི་གྲོང་ཁྱེར་ཝིན་ཏ་ཏུར་གནས་བཞུགས་བོད་དོན་འཐབ་རྩོད་པ་ཚེ་རིང་དབང་འདུས་ལགས་ནས་ཟླ་འདིའི་ཚེས་1ནས་རྒྱལ་ས་ཛུ་རིག་ནས་ཇི་ནི་ཝ་བར་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་གོམ་བགྲོད་གནང་བཞིན་པ་རེད་འདུག་དེའི་སྐབས་ཁོང་ནས་ཡུལ་མི་རྣམས་ལ་བོད་ཀྱི་སྐོར་གོ་རྟོགས་སྤེལ་བཞིན་ཡོད་པ་དང་། མཐར་ཕྱི་ཚེས་10ཉིན་ཇི་ནི་ཝར་འབྱོར་ཏེ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་འཆར་ཡོད་པ་རེད་འདུག་ཁོང་གི་ཕེབས་ལམ་དུ་ཞུགས་པའི་བོད་མི་ཚོས་ཀྱང་ཁོང་ལ་སྣེ་ལེན་ཞུ་བཞིན་པ་སྤྱི་ཚོགས་དྲ་རྒྱའི་སྟེང་མཐོང་རྒྱུ་འདུག་ཁོང་ནི་འདས་པའི་དུས་ཡུན་གྱི་ནང་བོད་དོན་གྱི་ལས་འགུལ་ཆེ་ཁག་གཉིས་དང་གཞན་མང་པོའི་ནང་མཉམ་ཞུགས་གནང་མྱོང་ཡོད་པ་དང་། ཐེངས་འདིའི་གོམ་བགྲོད་ཀྱི་དགོས་འདུན་གཙོ་བོ་ཁག་ཅིག་ནི། རྒྱ་ནག་ནས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མྱུར་དུ་གློད་གྲོལ་དགོས་པ་དང་། མི་ཚོས་རྒྱ་ནག་ནས་བཟོས་པའི་དངོས་ཟོག་རྣམས་ཉོ་ཚོང་བྱ་རྒྱུ་མེད་པ། བོད་ནང་གི་བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་རྩ་ནས་མེད་པ་དང་། བོད་ཀྱི་ས་ཁུལ་མང་པོའི་ནང་རྒྱ་མིའི་བཙོན་ཁང་གིས་ཁེངས་ཏེ་བསྡད་ཡོད་པར་གོ་རྟོགས་སྤེལ་ཆེད་ལ་སོགས་པ་ཁག་ཅིག་ཡིན་པ་རེད། ཡང་ལ་དྭགས་ཀྱི་གནམ་གཤིས་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ནས་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་ལ་དམིགས་ཏེ་ཟས་བཅད་ཀྱི་ལས་འགུལ་ཞིག་སྤེལ་གནང་གི་ཡོད་པའི་སྐོར་གསན་རོགས་གནང་། ལ་དྭགས་ཀྱི་གནམ་གཤིས་ལས་འགུལ་བ་གྲགས་ཅན་བསོད་ནམས་དབང་ཕྱུག་ལགས་ནས་རྒྱལ་སྤྱིའི་ཁོར་ཡུག་ལ་དོ་སྣང་དང་གོ་རྟོགས་སྤེལ་བའི་སླད་དུ་ཉིན་གྲངས་21རིང་གི་ཟས་བཅད་ངོ་རྒོལ་གནང་རྒྱུ་ཡིན་པ་ཁོང་རང་ཉིད་ཀྱི་སྤྱི་ཚོགས་དྲ་རྒྱ་བརྒྱུད་དེ་ཐད་གཏོང་ཞིག་གནང་ཡོད་པ་དང་། དེའི་སྐབས་ལ་དྭགས་པ་ཡུལ་མི་ཁྲི་ཚོ་བརྒལ་བས་མཉམ་ཞུགས་གནང་སྟེ་ཁོང་གི་ལས་འགུལ་ལ་རྒྱབ་སྐྱོར་གནང་བར་ཕེབས་འདུག་ཁོང་ནས་ཉིན་གྲངས་21འདེམས་དགོས་པའི་རྒྱུ་མཚན་ནི། བདག་ཉིད་ཆེན་པོ་མཧཱཏྨ་གྷན་དྷི་མཆོག་ནས་ཀྱང་སྔར་རྒྱ་གར་དབྱིན་ཇིའི་འོག་ཏུ་ཡོད་པའི་སྐབས་སུ་མ་ཤི་བར་དུའམ་ཉིན་གྲངས་21གི་རིང་ལ་ཟས་བཅད་ངོ་རྒོལ་གནང་ཡོད་པ་དེ་ནི་མིག་དཔེ་ལེན་པ་ཞིག་ཡིན་པའི་འགྲེལ་བརྗོད་གནང་འདུག་ཁོང་ནས་ལས་འགུལ་འདི་བརྒྱུད་དེ་མི་ཚོས་རྒྱུན་དུ་ནས་གནང་དགོས་པའི་གནད་དོན་གལ་ཆེ་ཁག་གཉིས་གསུངས་ཡོད་པ་ནི། ཐོག་མར་རང་རང་སོ་སོའི་མི་ཚེའི་ནང་དགོས་མཁོ་རྣམས་ཉུང་དུ་གཏོང་དགོས་པ་དང་། དེས་རང་བྱུང་གི་ཁམས་ལ་གནོད་འཚེ་ཉུང་དུ་འགྲོ་རྒྱུ་ཡིན་པ་མ་ཟད། ཉམས་པ་རྣམས་ཀྱང་ཚུར་བཅོས་ཡོང་རྒྱུར་གལ་ཆེ་བ་ཡོད་པ་དང་། གནད་དོན་གཉིས་པ་དེ་ནི་མི་ཚོས་རང་རང་གི་གཞུང་དང་ཚོགས་པ་སྒྲིག་འཛུགས་འདྲ་མིན་བརྒྱུད་དེ་ད་ལྟ་ཛ་དྲག་ཅན་གྱི་ཁོར་ཡུག་གི་གནད་དོན་རྣམས་གོ་རྟོགས་སྤེལ་རྒྱུ་དེ་གལ་ཆེན་པོ་ཡིན་པ་གསུངས་གནང་འདུག་དེ་དང་ཕྱོགས་མཚུངས་ཁོང་ནས་ད་ལྟ་བོད་ཀྱི་སྡེ་དགེ་ནང་དུ་རྒྱ་གཞུང་ནས་ཆུ་རགས་ཀྱི་ལས་གཞིས་རྐྱེན་པས་བོད་མི་མང་པོ་ཞིག་རང་གི་སྡོད་གནས་དོར་དགོས་པའི་བཀའ་རྒྱ་བཏང་ཡོད་པར་ངོ་རྒོལ་ཡང་ཡོད་པ་གསུངས་གནང་འདུག་བསོད་ནམས་དབང་ཕྱུག་ལགས་ནས་འདས་པའི་དུས་ཡུན་གྱི་ནང་གནམ་གཤིས་ལ་ཕན་པའི་རིག་གསར་མང་དག་ཞིག་ཚན་རིག་གི་ལམ་ནས་བསྐྲུན་ཡོད་པ་དང་། ལྷག་པར་དུ་ཁོང་ནས་འཁྱགས་རོམ་གྱི་མཆོད་རྟེན་ལས་གཞིའི་འོག་ལོ་ཧྲིལ་པོར་འཐུང་ཆུ་དང་ཞིང་ཆུ་འདྲེན་ཐུབ་པའི་རྣམ་དཔྱོད་ལ་རྒྱལ་སྤྱིའི་ནང་མང་པོས་བསྟོད་བསྔགས་ཞུས་ཡོད་པ་རེད། མཚམས་དེ་ནས་ཨ་རི་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གཟིགས་རོགས་གནང་། དེ་རིང་རེས་གཟའ་ཕུར་བུའི་དགོང་དྲོ་ཨ་རིའི་གྲོས་ཚོགས་སུ་སྲིད་འཛིན་མཆོག་ནས་ལོ་རེའི་རྒྱལ་དོན་སྲི་ཞུ་སྙན་སྒྲོན་གྱི་དུས་དེ་འཁེལ་གྱི་ཡོད་པ་དང་། དེའི་སྐབས་སྲིད་གཞུང་ནས་ལོ་རེའི་ནང་རྒྱལ་ཁབ་ཀྱི་ཕྱོགས་ཡོངས་ཀྱི་གནས་ལུགས་ཨ་རིའི་ཡུལ་མི་ས་ཡ་མང་པོར་གྲོས་ཚོགས་བརྒྱུད་དེ་གཏམ་བཤད་བྱ་རྒྱུའི་སྡིངས་ཆ་བཟང་པོ་ཞིག་ཀྱང་ཆགས་ཀྱི་ཡོད་པ་དང་། དེའི་སྐབས་དམངས་གཙོ་ཚོགས་པའི་འཐུས་མི་དང་ལྷག་པར་དུ་བར་ལམ་མངའ་སྡེའི་སྤྱི་ཁྱབ་ཁག་ཅིག་ནས་ཁོང་ལ་སླེབས་ལ་ཉེ་བའི་འོས་ཤོག་དང་བསྟུན་ཏེ་གནད་ལ་འཁེལ་བ་ཞིག་དང་རུ་ངར་ཙམ་གནང་དགོས་པའི་རེ་འདུན་ཞུས་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག་ཡིན་ན་ཡང་ད་ལྟའི་སྐབས་དེར་དམངས་གཙོ་ཚོགས་པའི་རྒྱབ་སྐྱོར་བ་མང་པོ་ཞིག་ནས་ཁོང་གི་དགུང་ལོའི་བབ་ཀྱིས་འདི་ལོའི་སྲིད་འཛིན་གྱི་འོས་མི་ནས་ཕྱིར་འཐེན་བྱ་རྒྱུའི་རེ་འདུན་ཡང་བཏོན་གནང་གི་ཡོད་པ་རེད་འདུག་ཡང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ཡིས་ད་ལྟ་པེ་ཅིང་གི་ནང་ཚོགས་ཆེན་གཉིས་འགྲོ་བཞིན་པའི་སྐབས་དེར་གསར་འགོད་པ་དང་ལྷན་དྲི་ལན་བྱས་པའི་སྐབས། ཨ་མི་རི་ཀས་རྒྱ་ནག་ལ་ལྟ་ཕྱོགས་ཡག་པོ་ཞིག་བཟུང་གི་མེད་པའི་སྐྱོན་བརྗོད་བྱས་ཡོད་པ་རེད། ཨ་རིས་རྒྱ་ནག་གི་ཡར་རྒྱས་ལ་འགོག་རྐྱེན་བཟོ་བཞིན་པ་དེའི་ཚད་ཧ་ཅང་གི་མཐོན་པོ་ཞིག་སླེབས་ཡོད་སྐོར་དང་། གལ་ཏེ་ཨ་རི་དེ་བཞིན་སྟོབས་ཆེན་གྱི་རྒྱལ་ཁབ་ཞིག་ཡིན་ན་དེ་འདྲ་ཞེད་སྣང་དང་དངངས་སྐྲག་བྱེད་དགོས་དོན་ཅི་ཡིན་ནམ་ཞེས་དང་། ད་དུང་རྒྱ་ནག་དང་ཨུ་རུ་སུའི་ཚོང་འབྲེལ་གྱི་ཐད་ལ་ཡང་བསྔགས་བརྗོད་བྱས་ཡོད་པ་རེད་འདུག་ཡང་ཨི་ཟི་རེལ་ནས་ཧ་མཱས་ལ་གཏོར་རྒོལ་བྱས་ཏེ་ཟླ་བ་5འགྲོ་བཞིན་པའི་སྐབས་དེར། མིའི་སྡོད་གནས་གྲངས་ལས་འདས་པ་མེད་པ་ཆགས་ཡོད་པ་དང་། ཧ་མཱས་ཀྱི་ཕྱོགས་ནས་ད་བར་ཞི་བའི་མི་སེར་ཁྲི་གསུམ་བརྒལ་བའི་ཚེ་སྲོག་ཤོར་ཟིན་ཡོད་པ་བརྗོད་ཀྱི་ཡོད་པའི་མཚམས་དེར། མི་ཚོར་བཟའ་བཏུང་མེད་པའི་གནས་སུ་གྱུར་ཡོད་པ་རེད་འདུག་ལྷག་པར་དུ་གྷ་ཛའི་ནང་དུ་ཡོད་པའི་ཕྲུ་གུ་ཚོར་དེ་བས་ཀྱང་ཟས་བཅུད་ཀྱི་ཐད་ལ་དཀའ་ངལ་ཆེན་པོ་ཞིག་གི་ནང་ལྷུང་ཡོད་པའི་གནས་ཚུལ་ཐོན་འདུག་མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།